ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་གལ་ཆེ་བའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་དམ་དྲག་བཀག་སྡོམ་དང་ཐོ་གཞུང་སིམ་འཛུལ་གྱི་འོག་ནས་སྤྱི་ལོ་2009ལོར་ཤར་གཏོང་དུས་དེབ་དེ་དུས་ཐོག་འདོན་སྤེལ་བྱེད་མ་ཐུབ་པར་ད་བར་འགོར་རྗེས། ཉེ་ཆར་སྤྱི་ལོ་2014ལོ་ཉི་འོད་ཀྱི་སྐབས་སུ་གསར་དུ་འདོན་སྤེལ་བྱུང་ནས་སྤྱི་ཚོགས་ལ་དངོས་སུ་འགྲེམས་སྤེལ་བྱེད་ཐུབ་པ་མ་ཚད། བོད་ནང་གི་བོད་ཡིག་གཙོ་བོ་གི་དྲ་ལམ་ཁག་ནང་བཀོད་ཡོད་པ་དང་། ཡང་བོད་མི་མང་པོ་ཞིག་དོ་སྣང་ཆེན་པོ་བྱས་ཡོད་པའི་སྐོར་བོད་ནས་དུས་དེབ་དེ་བོ་གི་ཀློག་པ་པོ་ཞིག་གིས་ང་ཚོ་གསར་འགོད་པ་ལ་འགྲེལ་བརྗོད་བྱས་འདུག་ཤར་གཏོང་དུས་དེབ་དེ་ནི་བོད་ནང་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་བོད་རིགས་སློབ་མ་ཚོ་གཙོ་འགན་བྱས་པའི་དུས་དེབ་ཞིག་ཡིན་པ་དང་། དེ་བོ་གི་རྩོམ་སྒྲིག་མི་སྣ་དང་རྩོམ་པ་པོ་ཁག་ཅིག་རྒྱ་ནག་གཞུང་གི་ཉེན་རྟོག་པས་ད་ལྟ་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་པ་རེད། དེ་སྔའི་སྤྱི་ལོ་2010ལོ་ཟླ་4བའི་ནང་ས་འགུལ་ཤུགས་ཆེན་རྒྱག་ས་གི་བོད་མདོ་ཁམས་སྐྱེ་རྒུ་མདོ་བསྐྱར་གསོ་འཛུགས་སྐྲུན་ཧ་ལས་པ་ཞིག་བྱས་ནས་ཡུལ་སྐོར་སྤྲོ་འཆམ་གྱི་གྲོང་ཁྱེར་ཞིག་ཏུ་འགྱུར་རྒྱུ་ཡིན་པའི་འཆར་གཞི་ཡོད་པ་མ་ཚད། ཡང་སྐྱེ་རྒུ་མདོ་ཞེས་བོད་པའི་མིང་རྙིང་པ་བཏགས་བཞིན་པ་དེའང་རྒྱ་མིང་དུ་སན་ཅང་ཡོན་གྲོང་ཁྱེར་ཞེས་མིང་བརྗེ་པོ་རྒྱག་རྒྱུའི་འཆར་གཞི་ཡོད་པ་ཡུལ་ཤུལ་ཁུལ་གྱི་སྲིད་གཞུང་དཔོན་རིགས་ཝང་དབྱི་ཧུའུ་གིས་གསུངས་ཏེ། གཞུང་འབྲེལ་ཤིན་ཧྭ་གསར་ལམ་ཁང་གིས་ལུང་འདྲེན་བྱས་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁ་སང་ཚེས་25ཉིན་གསལ་བསྒྲགས་སྤེལ་འདུག་ཡང་གསལ་བསྒྲགས་དེ་བོ་གི་ནང་རྒྱ་ནག་གཞུང་གིས་སྐྱེ་རྒུ་མདོ་བོ་གི་བསྐྱར་གསོ་འཛུགས་སྐྲུན་འཆར་གཞི་ནང་ས་གནས་བོད་མི་ཚོ་གི་བསམ་ཚུལ་དང་འདོད་པ་གང་ཡང་བཞག་མེད་ལུགས་དེ་བཞིན་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་རེད། ཡང་རྒྱ་གར་ཁེ་ར་ལ་ཟེར་བའི་ཁོ་ཆི་ས་གནས་སུ་བོད་ཀྱི་གྲོགས་པོ་ཚོགས་པ། སྤྱི་ཚོགས་ནང་བོད་དོན་དོ་སྣང་ཡོང་བའི་ཁྱབ་བསྒྲགས་ཆེད་ཐེངས་ལྔ་པ་གི་བོད་ཀྱི་སྨན་པ་ཚོགས་ཆུང་ཞིག་གསར་འཛུགས་གནང་སྟེ། ས་གནས་དེ་ལ་ཡོད་པའི་མི་མང་ཚོ་ལ་སྨན་བཅོས་ཀྱི་ཞབས་འདེགས་ཞུས་ཡོད་པ་དང་། དེ་དང་ཆབས་ཅིག་བོད་དོན་དྲིལ་བསྒྲགས་ཆེད་མི་མང་ཚོ་ལ་ཡང་བོད་དོན་སྐོར་གྱི་དེབ་ཆུང་ཞིག་སྤྲད་གནང་སྟེ། ཁོ་ཚོ་ལ་ཡང་བོད་ཀྱི་གནས་ཚུལ་དོ་སྣང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཐེངས་འདིའི་བོད་ཀྱི་སྨན་པ་ཚོགས་ཆུང་ནང་དམིགས་བསལ་བོད་ཀྱི་སྨན་པ་རྡོ་རྗེ་རབ་བརྟན་གླིང་ཤར་ལགས་དང་། ཏཱ་ར་ངག་དབང་བློ་གྲོས་ལགས། དེ་བཞིན་བཙན་བྱོལ་བོད་གཞུང་གི་སྨན་རྩིས་ཁང་གི་ལས་བྱེད་གཉིས་གདན་འདྲེན་ཞུས་འདུག་སྤྱི་ཟླ་དང་པོ་གི་ཚེས་22ཉིན་སི་པེན་གྱི་རྒྱལ་ས་སྦར་སེ་ལོ་ན་ནང་བྷི་ཝི་ཡ་ཞེས་འཛམ་གླིང་ནང་གི་རང་བཙན་མེད་པའི་རྒྱལ་ཁབ་ཁག་གི་ལོ་འཁོར་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པར་གདན་ཞུ་གནང་ཡོད་པ་རེད། དཔལ་འབྱོར་གྱི་དཀའ་ངལ་འོག་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་ཕེབས་མ་ཐུབ་པར་བརྟེན། སི་པེན་ནང་གི་བོད་ཁང་གི་འགན་འཛིན་སྐུ་ཞབས་དབང་ཆེན་ལགས་ནས་སྐུ་ཚབ་ཀྱི་ཚུལ་དུ་ཕེབས་ནས་བོད་དོན་ངོ་སྤྲོད་གནང་ཡོད་པ་དང་། བྷི་ཝི་ཡ་རྩེད་འགྲན་ནང་རང་བཙན་མེད་པའི་རྒྱལ་ཁབ་32ཙམ་མཉམ་ཞུགས་གནང་ཡོད་པ་རེད། རྣམ་པ་ཚོ་ཐེངས་འདིའི་གསར་འགྱུར་བཤད་ཚར་ནི་ཡིན། ཁྱེད་རང་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།